གྲོས་ཚོགས་ར་བའི་ནང་ལ་ཡང་ཡོད་བསྡད་པའི་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་གི་ཨ་ནི་བཀའ་བློན་ལྷན་རྒྱས། ད་ག་ནང་བཞིན་དཔལ་ལྡན་ཚོགས་གཙོ་གཞོན་པ་དབུས་པའི་གི་གྲོས་ཚོགས་འཐུས་མི་ཚང་མ་ལོག་ལ་ཡ་ད་ང་ཚོ་དང་པོ་འགོ་བཙུགས་པའི་ནས་མཇུག་བསྡུ་སྟངས་ལ་བལྟས་པ་ཡིན་ན། གང་ཡང་ཨ་ནི་རྟག་པ་མེད་པ་ཅིག་འགྱུར་བ་འགྲོ་གི་ཡོད་པ་ཅིག་གསལ་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙ་ནས་དེ་རིང་འདིའི་གི་བརྒྱུད་རིམ་ནང་ནས་སྐབས་18པའི་གྲོས་ཚོགས་ཀྱི་ཚོགས་ཁང་ནང་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ཅིག་འོས་གཞིར་བཏོན། གྲོས་ཚོགས་འཐུས་མི་ཚོའི་ཐོག་ནས་ཨ་ནི་ཅིག་ག་སོ་རེད། བདམས་ཐོན་གནང་པའི་གི་བཀའ་བློན་དྲུག་འདུག་ཕེབས་བསྡད་པ་དེ་ལ་ཡ་གྲོས་ཚོགས་སྐབས་18པའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ལས་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་། ཨ་ནི་ཅིག་འཛིན་སྐྱོང་བཀའ་ཤག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུགས་རེ་གནང་པ་ནང་བཞིན་གྱི་ཨ་ནི་བོད་མིའི་གི་ག་སོ་རེད། ད་ང་ཚོ་རང་དབང་གི་བདེན་མཐའ་ཅིག་མ་གསལ་བར་དུ་ལ་ཡ་བོད་མི་རིགས་འདི་གནས་པའི་རིང་དེ་ལ་ཡ་ཨ་ནི་ཅིག་འཁོས་ཀ་ཞན་པའི་གི་ཨ་ནི་ཅིག་དགོས་ངེས་ཐིག་ངེས་ཀྱི་ཨ་ནི་ནད་པ་ཡིན་ནའི་རེད། ཉམ་ཐག་ཡིན་ནའི་རེད། དེ་གས་མ་ལས་པ་བྱས་བྱས་ནས་ཨ་ནི་གནས་སྐབས་ཙམ་ཡང་ཨ་ནི་བདེ་སྡུག་ལ་ཡ་བདག་སྤྲོད་གནང་མཁན་དེ་ད་འཛིན་སྐྱོང་ཆགས་ཡོད་དུས་ཙ་ནས་དེ་གས་བྱ་བ་ལམ་འགྲོ་ཡོང་ཡས་ཀྱི་ཨ་ནི་སྨོན་འདུན་ཞུ་གི་ཡོད། ད་གྲོས་ཚོགས་ཀྱི་ཐོག་ནས་དེ་རིང་ང་རང་ཚོའི་གི་ལས་རིམ་འདིའི་ནང་ལོགས་ལ་ཡ་བཀའ་བློན་བསྐོ་རྒྱུས་མཚོན་པའི་གི་ཨ་ནི་ག་ས་ལས་རིམ་མང་པོ་ཅིག་ཕྱིན་ཡོད་རེད། དེའི་བརྒྱུད་རིམ་ནང་ལ་ཡ་ཨ་ནི་བཅའ་ཁྲིམས་རེད། ང་རང་ཚོའི་གི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་རེད། དེ་གའི་ཐོག་ལ་ཡ་ཨ་ནི་འདོད་པ་མཐུན་དང་མ་མཐུན་འགྲེལ་བཤད་རྒྱབ་སྟངས་འདྲ་མ་འདྲ་ཡོང་བསྡད་པ་དེ་གའི་དེ་ད་ཁྲིམས་སྒྲིག་ནང་ལོགས་ལ་ཡ་གསལ་ཁ་ཅིག་གཏོད་དགོས་ཡ་དེ་གནད་འགག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་དེ་འདྲའི་གི་དཀའ་རྙོག་དེ་གས་མ་འོངས་པ་ལ་མ་ཡོང་ཡ་ལ་ཡ་ཨ་ནི་གྲོས་ཚོགས་ཀྱི་ཐོག་ནས་འགན་འཁྱེར་བའི་ཐོག་ནས་དེ་གས་ལ་ཡ་གསལ་ཁ་གཏོད་དགོས་ཡ། ཨ་ནི་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་དགོས་ཡ་ག་རེ་རེད་ཟེར་དུས་ཙ་ནས། ཁྲིམས་ལ་ཡ་ཨ་ནི་བགྲོ་གླེང་བྱེད་པའི་སྐབས་དེ་ལ་ཡ་ཨ་ནི་རྣམ་པ་སྣ་ཚོགས་ཐོག་ནས་བཀུར་འོས་སྤྱི་འཐུས་རྣམ་པས་ཆ་ཤས་ལེན་པའི་སྐབས་དེ་ལ་ཡ་ཨ་ནི་ཅིག་གྲོས་ཚོགས་ཁོར་ཡུག་འདི་ད་ཅིག་སུན་སྣང་ཅན་དང་སུན་གཙེར་ཅན་ལ་ཡ་དགོངས་པ་ནམ་ཡང་བཞེས་རྒྱུ་ཡོད་མ་རེད་ཞེས་བྱས་ངས་འདི་ཞུ་གི་ཡོད། གང་ཡིན་ཟེར་ན་མཚམས་མཚམས་ལ་ཡ་གྲོས་ཚོགས་འདི་ཨ་ནི་ཅིག་དཔྱད་པ་བྱེད་ཡས་ཀྱི་དོ་ར་ཞིག་ཡིན་དུས་ཙ་ནས་དེ་ལ་དཔྱད་པ་བྱེད་པའི་སྐབས་ལ་མང་ཚོགས་ནས་དེ་གཟིགས་ཕྱོགས་ཀྱི་ཐོག་ནས་ཏན་ཏན་ཅིག་ཐུགས་འཚབ་ཡོང་ཡས་དང་ཐུགས་བློ་མ་ཁེངས་པ་དང་ད་ག་འདྲས་ཡིན་ན་བསམ་པའི་གི་རྣམ་པ་ཅིག་མེད་འགྲོ་བསམ་པའི་གི་ད་སྤྱི་ཚོགས་ནང་བསྡད་བསྡད་མཁན་ཞིག་ཡིན་དུས་ཙ་ནས་དེ་རང་བཞིན་གྱི་འདུག་སེ་ཡོང་བསྡད་ཀྱི་འདུག་འདི་གའི་ཐོག་ལ་ཡ་ཅིག་མང་ཚོགས་ཀྱི་ཐོག་ནས་ཐུགས་བདེ་པོ་གནང་དགོས་རེད། སྐད་ཆ་བཤད་ས་ལ་བཤད། བཞག་ས་ལ་བཞག་རྒྱུ་མཚན་བརྡར་ཤ་བཅད་པའི་ཐོག་ནས་ང་ཚོའི་ཁྲིམས་སྒྲིག་ལ་ཡ་གོ་བ་ལེན་ཐབས་བྱེད་ཡས་དང་གོ་བ་གསལ་ཁ་བཟོ་དགོས་ཡས་དེ་ང་རང་ཚོའི་འགན་ཆགས་བསྡད་ཀྱི་ཡོད་རེད། ཁྲིམས་བཟོ་ལྷན་ཚོགས་རེད། ཡིན་པ་ཡིན་ན་ཡང་དེའི་གི་བཀའ་མོལ་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ག་སོ་རེད། སོ་སོའི་བཤད་ཡས་དེ་བཤད། ཨ་ནི་གཞན་གྱི་བཤད་སྟངས་ལ་ཡ་ད་ཡང་ཅིག་འགྲེལ་བརྗོད་སྣ་ཚོགས་དང་ཨ་ནི་འགྲེལ་བ་བཏགས་སྟངས་སྣ་ཚོགས་དེ་བྱས་པ་ཡིན་ན་དེ་ག་འདྲས་རུ་ཅིག་བསྡད་ཀྱི་ཡོད་ན་བསམ་བསམ་ཅིག་སྔས་མ་ཡང་དྲན་གྱི་ཡོད། དེ་འདྲ་ཚོགས་གཙོའི་རྐུབ་བཀྱག་སྒང་བསྡད་པའི་སྐབས་ལ་དྲན་གྱི་འདུག་ཚང་མ་ལོག་ལ་ཡ་བཀའ་མོལ་གསུང་ཡས་ཀྱི་ཨ་ནི་ཐོབ་ཐང་ཡོད་རེད། དེ་ཡིན་དུས་ཚང་མས་འགན་འཁུར་ཡོད་པའི་ཐོག་ནས་བཀུར་འོས་སྤྱི་འཐུས་རྣམ་པས་གསུང་གི་ཡོད་དུས་ཙ་ནས་གང་གསུངས་པ་དེ་སོ་སོའི་འགན་བཞེས་གནང་གི་ཡོད་རེད། དེ་ཚོའི་ཐོག་ནས་ཅིག་ད་ད་ལྟའི་དུས་ཚོད་ལ་ཡ་མི་ལ་བསླབ་བྱ་རྒྱག་ནས་ཕན་ཡ་ཡོད་པ་ཅིག་མཐོང་གི་མི་འདུག་རང་གིས་རང་བཅོས་དགོས་ཡ་གི་དུས་ཚོད་ཅིག་རེད་འདུག་མེད་ཞེས་གཞན་ལ་མཛུ་གུ་བཙུགས་ནས་ཨ་ནི་བཅོས་ཐབས་ཡོད་པ་ཅིག་གནས་སྟངས་ཅིག་ཁག་པོ་རེད་ཤག་བསམ་གྱི་འདུག་དེ་འདྲའི་ཅིག་བཅོས་ཐབས་ཡོད་པ་ཡིན་ན་ཕལ་ཆེར་ད་རྒྱལ་བ་རིན་པོ་ཆེ་མཆོག་ནས་བྱས་བྱས་ནས་ད་བསྟན་བདག་བླ་ཆེན་རྣམས་ནས་བྱས་བྱས་རེད་པ། བཀའ་སློབ་རབ་དང་རིམ་པ་ཕེབས་ཡོད་རེད། དེ་འདྲ་ལ་བལྟས་ནས་ད་ང་ཚོའི་གི་ཅིག་གཤིས་སྤྱོད་དེ་གས་དེ་ཏོག་ཙམ་ཅིག་འཇམ་རྩུབ་ཁྱད་པར་འགྲོ་དགོས་ཡ་རེད་རྒྱུ་རེད་དེ། ཞེ་པོ་ཅིག་ཁྱད་པར་མེད་པའི་བཟོ་འདྲ་ཅིག་རང་ཆགས་ཡིན་བསྡད་པ་ལ་ལྟ་དུས་ཙ་ནས་སོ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 ་ལྕགས་ཆུ་དགོས་བྱས་བྱས་ནས་ཨ་ནི་སོ་སོས་ཀྱི་དམ་བཅའ་ལ་ཡ་དཔག་པའི་གི་ཨ་ནི་སྒོ་གསུམ་གྱི་སྤྱོད་པ་ལ་ཡ་ཨ་ནི་ཁྱད་པར་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཚོགས་གཙོའི་ངོས་ནས་ཅིག་བྱེད་རོགས་གནང་ཞེས་བྱས་འབོད་སྐུལ་ཞུ་གི་མེད། ཞུས་ཏེ་ཕན་ཐོགས་ཡོད་མ་རེད། གང་བྱས་གང་ལྟར་གྲོས་ཚོགས་ཀྱི་ར་བ་དེ་ཆ་མཐོང་ལྡན་པ་ག་འདྲས་བཟོ་གི་ཡིན་མེད་དེ་ང་རང་ཚོ་དེར་གནས་པའི་གི་དབུ་སྲིད་སྐྱོང་ནས་བཀའ་བློན་ཚོ་ནས་བཀུར་འོས་དཔལ་ལྡན་ཚོགས་གཞོན་མཆོག་དབུས་པའི་གི་བཀུར་འོས་སྤྱི་འཐུས་རྣམ་པ་ང་རང་ཚོ་ལ་ཡ་རག་ལས་བསྡད་པ་ཞིག་རེད། ང་རང་ཚོའི་གི་གྲོས་ཚོགས་ཀྱི་ཆ་མཐོང་དེ་ག་འདྲས་ཅིག་ལ་ཡ་སྐྱེལ་གི་ཡིན་པ། དེ་ང་རང་ཚོས་དགོངས་པ་བཞེས་དགོས། དེ་སུ་གང་གི་ཕྱི་ལོགས་ནས་གྲོས་ཚོགས་ཀྱི་ཆ་མཐོང་དེ་ཆེ་རུ་བཏང་བྱས་ང་ཚོ་ཡར་བཀྱགས་ནས་མཐོ་རུ་འགྲོ་ཡས་དང་ཨ་ནི་ཅིག་གུས་བཀུར་ཡོད་པ་ཆགས་ཡས་དེ་འདྲ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙ་ནས་ངེས་པར་དུ་བཀའ་མོལ་ག་འདྲས་ཅིག་གནང་གི་ཡོད་པ་ཡིན་ནའི་གི་ཆ་མཐོང་ལྡན་པའི་ཐོག་ནས་གནང་རོགས་གནང་། གུས་བརྩི་ལྡན་པའི་ཐོག་ནས་གནང་རོགས་གནང་ཞེས་ཨུ་ཚུགས་ཀྱིས་གཏམ་བཤད་ལ་ཞུས་ཡོད། ད་ལྟ་ཡང་དེ་འདྲས་ཅིག་གནང་རོགས་གནང་ཞེས་བྱས་ངས་འདུག་ཅེས་འབོད་སྐུལ་ཞུ་གི་ཡོད། ད་ང་རང་ཚོའི་གཉིས་པ་དེ་ལ་ཡ་བོད་ནང་གི་ཛ་དྲག་གནས་སྟངས་དེ་རེད། ཁྲིམས་བཟོ་ལྷན་ཚོགས་ནས་ཁྲིམས་ཀྱི་ཨ་ནི་གནད་དོན་དེ་གས་དེ་བརྡར་ཤ་བཅད་ཀྱི་བཅད་ཀྱི་གསལ་ཁ་གཏོད་ཀྱི་གཏོད་ཀྱི་ཚང་མ་ལོག་གི་གོ་བདེ་པོ་བྱས་ནས་དེ་ལ་ཡ་ཨ་ནི་ཅིག་འགྱུར་བ་ནང་བཞིན་འཐེན་རྒྱུ་ཡོད་པ་ཅིག་མིན་པ་རྦད་དེ་སུས་བལྟས་པ་ཡིན་ནའི་གི་ཐག་གཅོད་བཟོ་དགོས་ཡ་དེ་ང་རང་ཚོའི་ལས་འགན་རེད། ད་གཉིས་པ་དེ་ལ་ཡ་ད་ང་ཚོ་ཆབ་སྲིད་ཀྱི་བཙན་བྱོལ་བ་ཆགས་བསྡད་ཡོད་རེད། ཆབ་སྲིད་བཙན་བྱོལ་བ་ཡིན་དུས་ཙ་ནས་མིང་རྒྱབ་ཁུར་གྱིས་ང་རང་ཚོ་ལ་ལས་འགན་ཡོད་པ་ཙམ་མ་ཡིན་པའི་གི་བོད་མི་སྤྱི་བོ་གནམ་བསྟན་ཡོངས་ལ་ཡ་ཆབ་སྲིད་ཀྱི་འགན་ཁུར་ཡོད་པ་དེ་བརྩི་གི་ཡོད། དེ་ཡིན་དུས་ཙ་ནས་རེད་བ། ཚང་མ་ལོག་གི་ད་ལྟ་སྒྲིག་འཛུགས་ངོ་བོའི་ཐོག་ནས་མེད་པའི་གི་ང་རང་ཚོའི་ས་ཆ་མང་པོ་ལ་ཡ་ལོ་དང་ཟླ་བ་བསྟུན་བྱས་མི་སྒེར་སོ་སོའི་གི་བོད་དོན་ཞུ་གཏུག་གི་ལས་འགུལ་དངོས་གནས་དཔེ་ཁོ་རང་ཧང་སང་ཡས་སྤེལ་བསྡད་མཁན་ཚང་མ་ལོག་ལ་ཡ་སྐབས་18་གྲོས་ཚོགས་ཐོག་ནས་ཐུགས་རྗེ་ཆེ་ཡི་རང་བསྔགས་བརྗོད་ཞུ་གི་ཡོད། དེ་དེ་བཞིན་གྱི་ད་དེ་འདྲའི་གི་ལོ་དང་ཟླ་བ་བསྟུན་བྱས་ནས་ཨ་ནི་ཆབ་སྲིད་ཀྱི་ལས་འགུལ་སྤེལ་ཐུབ་ཀྱི་མེད་པ་ཡིན་ནའི་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་དེ་ཧམ་ཟོས་བྱས་པ་ཙམ་དུ་མ་ཟད་པའི་གི་ད་བོད་མི་རིགས་ཀྱི་ཁྱད་ཆོས་ཡོངས་སུ་རྫོགས་པ་ནག་བསུབ་བཏང་ཡས་ཀྱི་ད་མཚམས་ལ་སླེབས་བསྡད་ཡོད་རེད། གནའ་སྔ་མོ་ཡིན་ན་ཤོག་ཐོག་ལ་ཡ་ཨ་ནི་སྐད་ཡིག་གཉིས་ལྡན་གྱི་སློབ་གསོ་ཡོད་ཞེས་བྱས་བཤད་ཀྱི་ཡོད་རེད། ད་སྐད་ཡིག་གཉིས་ལྡན་ཅིག་ད་ཕར་བཞག་ནས་བྱིས་པ་ཆུང་ཆུང་ཁྱིམ་ལ་ཡ་ཨ་ནི་ཅིག་སྔོན་འགྲོའི་སློབ་གྲྭ་ལ་མ་བཏང་གོང་ནས་ཕ་མ་ཚོས་ཀྱི་སྤུ་གུ་ལ་ཡ་ཨ་ནི་རྒྱ་སྐད་ཡིག་རྒྱབ་དགོས་ཀྱི་ཡོད་ཞེས་བྱས་བཙན་བཀའ་ཞིག་བཏང་ཡོང་གི་ཡོད་རེད། དེ་གས་ལ་ལྟ་ཡོང་དུས་ཙ་ནས་ད་ཁོ་ཚོའི་བྱེད་བབ་ལ་གཞིགས་པའི་གི་ང་ཚོའི་གི་དུས་ཚོད་མི་འདུག་ང་ལས་ཀ་འགྲོ་གི་ཡོད་ཞེས་བྱས་ནས་ཨ་ནི་ཅིག་རྒྱུ་ལ་ཡང་རྔམ་བྱས་བྱས་སྤུ་གུ་ལ་དུས་ཚོད་བཏང་མ་ཐུབ་པ་ཡིན་ན། ཏན་ཏན་རང་ཨ་ནི་ང་ཚོའི་མི་རིགས་ཀྱི་ཁྱད་ཆོས་དང་མི་རིགས་ཀྱི་ལེགས་བྱང་དེ་གས་ན་ཆུང་རྣམས་ལ་ཡང་བཞག་མ་ཐུབ་པའི་གི་ཨ་ནི་གནས་སྐབས་ཐབས་སྐྱོ་བོ་ཅིག་ཆགས་ཡས་ཀྱི་ཉེན་ཁའི་མཚམས་ལ་སླེབས་ཡོད་དུས་ཙ་ནས་ཚང་མས། ཕ་མ་ཚོས་ཀྱི་ཆེ་བཞག་ཆུང་བསྐྱུར་གྱི་ཐོག་ནས་སོ་སོའི་སྤུ་གུ་བུ་རྒྱུད་ལ་ཡང་རང་མི་རིགས་ཀྱི་སྐད་ཡིག་ཙམ་དུ་མ་ཟད་ཀྱི་སོ་སོའི་མི་རིགས་ཀྱི་ལོ་རྒྱུས། སོ་སོའི་གི་མེས་པོ་སྤོ་སྤོ་རྨོ་རྨོ་དེ་ཚོ་སྐྱབས་བཅོལ་ལ་སླེབས་པའི་སྐབས་ལ་ཤི་སྟངས་ག་འདྲས་ཤི་དོ། ག་རེ་བྱས་ནས་ཤི་དོ། དེ་གས་ཀྱི་བརྒྱུད་རིམ་དེ་སྤུ་གུའི་ཁོག་པའི་སྙིང་ལ་བཞག་བྱས་ནས་སྤུ་གུའི་གི་སེམས་ཀྱི་ནང་ལ་ཡང་ལར་རྒྱའི་གི་གཟུངས་གཞུག་ཅིག་ལ་བཅུག་དགོས་ཡས་དེ། གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཞེས་བྱས་དེ་ཞུ་འདོད་བྱུང་། སྤུ་གུ་ཕ་མ་གྲོངས་ཙང་ཨ་ནི་སྤུ་གུའི་ལོ་རྒྱུས་མ་ཤེས་པ་བྱས་སོ་སོའི་ཕ་མས་དཀའ་ལས་བརྒྱབ་པ་ཧ་མ་གོ་བའི་གནས་བབ་དེ་འདྲ་ཡོང་གི་འདུག་བ། དེ་གས་དེ་དཔེ་ཐབས་སྐྱོ་བོ་རེད་ད། དེ་ཡིན་དུས་ད་དེང་སང་འཕྲུལ་ཆས་ཀྱི་དུས་ཚོད་རེད། བརྒྱུད་ལམ་འདྲ་མ་འདྲ་ཡོད་རེད། ཨ་ལས་ཕྱི་བསྒྲགས་བྱེད་མ་ཐུབ་པ་ཡིན་ནའི་སོ་སོའི་སྤུ་གུ་བུ་རྒྱུད་ལ་ཡང་སོ་སོའི་མི་རྒྱུད་ཀྱི་དཀའ་ངལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ལ་ཡང་བཅིངས་འགྲོལ་བཏང་བའི་མིང་འཁྱེར་བྱས་བོད་ཧམ་ཟོས་བྱས་པའི་སྐབས་ལ་ཡང་ཨ་ནི་སོ་སོའི་མི་རྒྱུད་ཀྱི་ནང་ནས་ཨ་ནི་ག་འདྲ་ག་འདྲ་བྱུང་སོང་དེ་མི་ཐོག་རྗེས་མ་ལ་བཞག་དགོས་ཡ་དེ་ཨ་ནི་ཆབ་སྲིད་ཀྱི་ཨ་ནི་གནད་འགག་རེད་ཟེར་བྱས་དེ་ཞུ་ཡས་ཡིན། དེ་ཡིན་དུས་ཙ་ནས་ཨ་ནི་ད་ང་རང་ཚོ་ཚང་མས། བོད་ཀྱི་སྐད་ཡིག་བོད་ཀྱི་ཆོས་དང་བོད་ཀྱི་རིག་གཞུང་གསུང་གི་ཡོད་རེད་བ། ཐ་ན་བོད་ཀྱི་ཅིག་སོ་སོ་རེད་ད་མི་ཚེ་སྐྱེལ་སྟངས་ཡན་ཆད་ནས་རྒྱ་དམར་པོའི་གི་ད་འགྱུར་བ་བཏང་རྩིས་བྱེད་ཀྱི་ཡོད་རེད། དཔེར་ན་ད་ལོ་ལོ་གསར་གྱི་སྐབས་ལ་ཡ་ཆབ་མདོ་སྨར་ཁམས་ཨ་ནི་ཅིག་འོད་གསལ་དགོན་པའི་གི་ཀ་བའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། བྱིས་པ་ན་ཆུང་དགོན་པའི་ནང་ལ་ཡ་འཛུལ་ཞུགས་ཆོག་གི་མ་རེད་ཞེས་བྱས་ཨ་ནི་བཀོད་རྒྱ་བཏང་ཡོད་རེད། ཕྱོགས་གཅིག་ལ་ཡང་ན་ཆུང་བྱིས་པ་དགོན་པ་ལ་འཛུལ་ཆོག་གི་མ་རེད་ཟེར་གྱི་ཡོད་རེད། ཕྱོགས་གཉིས་ལ་ཡང་བཅའ་སྡོད་སློབ་གྲྭའི་ནང་ལོགས་ཀྱི་སྤུ་གུ་ན་ཆུང་དེ་ཚོའི་གི་ནང་ལ་ཡང་ཨ་ནི་ངོ་རྒོལ་གྱི་ཨ་ནི་ཅིག་ག་སོགས་རེད་ད། རྒྱ་གི་རིག་གཞུང་ཁྱབ་སྤེལ་གྱི་ཐོག་ནས་ན་ཆུང་བྱིས་པའི་ལག་པ་ལ་ཡང་མེ་མདའ་སྤྲད་བྱས་བྱས་ནས་ཨ་ནི་མེ་མདའ་ག་འདྲས་རྒྱབ་དགོས་ཀྱི་ཡོད་མེད་ཨ་ནི་བསླབ་པའི་གི་གནས་སྟངས་ལ་བལྟས་པ་ཡིན་ན། ང་ཚོའི་གི་ཆོས་དང་རིག་གཞུང་གོམས་གཤིས་ཡན་ཆད་རྩ་བརླག་འགྲོ་ཡས་ཀྱི་ཉེན་ཁ་ཅིག་སླེབས་བསྡད་ཡོད་རེད། བཅའ་སྡོད་སློབ་གྲྭ་ཙམ་དུ་མ་ཟད་པའི་གི་1980་གྱ་གྲངས་ནས་འགོ་བཙུགས་འདུག་སྟེ་ད་ལྟའི་ཆ་ལ་མི་ཤེས་ང་ཚོས་ཧ་གོ་གི་ཡོད་མ་རེད། འབྲིང་རིམ་སློབ་གྲྭ་མཐོ་རིམ་སློབ་གྲྭ་ནས་བོད་ཀྱི་བུ་ཕྲུག་རྩེ་ཕུད་དེ་གས་རྒྱ་ནག་ལ་ཁྲིད་བྱས་བྱས་ རྒྱ་ནག་གི་རྒྱལ་ས་ཆེ་ས་ལྔ་གི་ནང་ལོགས་ལ་ཡ་བོད་ཀྱི་སློབ་གྲྭ་ཟེར་མཁན་ཅིག་བཙུགས་བྱས་བྱས་ནས། ཨ་ནི་འདི་གས་དེ་ཕ་མ་དང་མཉམ་དུ་རྒྱུན་རིང་པོ་ཁ་བྲལ་བྱས་བྱས། རྒྱ་ནག་གི་ཡར་ཐོན་གྱི་རྣམ་པ་འདི་གས་དེ་སྟོན་བྱས་བྱས། བོད་དེ་རྗེས་ལུས་ཡིན་པའི་རྣམ་པ་དེ་སེམས་ལ་ཡ་ཨ་ནི་སྐྱེ་བཅུག་བྱས་བྱས་ནས། ཨ་ནི་འདི་གས་དེ་རྒྱ་མི་རིགས་ལ་དགའ་ཞེན་ཡོད་པའི་གི། རྒྱ་མི་རིགས་ཀྱི་རིག་གཞུང་ལ་ཡ་ཨ་ནི་དགའ་མོས་ཡོད་པའི་གི་ཨ་ནི་གཞོན་སྐྱེས་བསྐྲུན་ཐབས་ཀྱི་ད་སྲིད་བྱུས་ཅིག་ལག་བསྟར་སྤེལ་བཞིན་པ་རེད། ད་འདི་གས་ག་བ་ལ་བལྟས་པ་ཡིན་ནའི་གས། བོད་མི་རིགས་ཀྱི་ད་ཆོས་དང་རིག་གཞུང་སྐད་ཡིག་ཡོངས་རྫོགས་ཆག་འཇིག་གི་གནས་སྐབས་དེ་ལ་ཡ། ད་ང་ཚོ་དེ་ལ་ཡ་ང་དང་ཁྱོད་ཞེས་བྱས་ཨ་ནི་བསྡད་པ་ཡིན་ན། དངོས་གནས་ཅིག་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡ་བཀའ་མོལ་གནང་མཁན་མང་པོ་ཅིག་ཡོད་ས་རེད། ད་སྤྱི་ཚོགས་དྲ་ལམ་ནང་ལ་མང་པོ་གསུང་གི་འདུག་ངེས་པར་དུ་དགོངས་པ་བཞེས་རོགས་གནང་། དེ་སྤྱི་ཚོགས་དྲ་ལམ་ལ་གསུང་མཁན་དེ་གས་ལ་ཡ་དངུལ་འདྲ་བོ་ཅིག་རག་གི་ཡོད་ས་རེད་དེ། བྱས་ཙང་དུ་དངུལ་དེ་ལ་བརྟེན་ནས་བོད་མི་རིགས་ཀྱི་ཨ་ནི་མཐུན་སྒྲིལ་ལ་ཡ་དོ་ཕོག་འགྲོ་གི་འདུག་ན། དེ་བློས་གཏོང་གནང་རོགས་གནང་ཞེས་དེ་ནས་དེ་རིང་རེ་བ་ཞུ་ཡས་ཡིན། ང་ཚོ་ལ་ཡ་གཅིག་མི་འདུག་གཉིས་མི་འདུག་ཟེར་འཕྱར་དགོས་ཀྱི་ཡོད་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་འཕྱར་གྱི་རེད། ཁོ་ཚོ་ག་བ་ལ་ཞེད་ཀྱི་ཡོད་རེད་ཟེར་ན། ང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཆེན་པོས་བཙུགས་པའི་གི་སྒྲིག་འཛུགས་དེ་ལ་ཞེད་ཀྱི་ཡོད་རེད། ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་དེ་ལ་ཡ་ཨ་ནི་སྒེར་མི་གཅིག་གི་ཨ་ནི་གཅིག་དབང་ཤེད་འགྲོ་ས་མེད་པ་དེ་ལ་ཁོ་ཚོས་ཞེད་ཀྱི་ཡོད་རེད། འདི་འགྲོ་བའི་དཔང་རྟགས་ག་རེ་རེད་ཟེར་ན། དཔལ་ལྡན་སྲིད་སྐྱོང་མཆོག་དམ་འབུལ་སྐབས་ལ་ཡ་བལ་ཡུལ་ནས་ཨ་ནི་མི་མ་བཏང་རོགས་གྱིས་ཟེར་མཁན་གྱི་ཨ་ནི་ཁོ་ཚོའི་ཞུ་བ་འཐེན་སྟངས་ད་ག་རང་ནས་ང་ཚོས་ཧ་གོ་གི་རེད། དེའི་གི་ང་ཚོའི་སྟོབས་ཤུགས་དེ་སྒྲིག་འཛུགས་དེ་ལ་ཡོད་པ་དེ་ང་ཚོས་མཁྱེན་དགོས་ཀྱི་རེད། དེ་འདྲའི་གི་ཐོག་ནས་ང་རང་ཚོའི་གི་ཅིག་ཚང་མ་ལོག་གི་ཆེ་ཆག་ཆུང་འགྱུར། རེད་བ། སྐད་ཆ་རྙིང་པ་དེ་ག་བསྐྱར་སློང་བྱས་བསྐྱར་སློང་བྱས་བསྐྱར་སློང་བྱས་ནས་ཕན་ཐོགས་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་ཙ་ནས་ད་ངས་གི་དེ་ནས་མཐའ་དོན་ག་རེ་ཞུ་ཡས་ཡིན་ཟེར་ན། ང་ཚོའི་གི་འཐབ་རྩོད་དེ་ལ་ཡ་ཆིག་སྒྲིལ་གྱི་ནུས་པ་ཞིག་དགོས་ཀྱི་འདུག་ན། ཚང་མས་གི་ཆེ་ཆག་ཆུང་འགྱུར་གྱི་ཨ་ནི་བསམ་བློ་ཞིག་བཏང་དགོས་ཡས་དེ་གནད་འགག་ཆེན་པོ་རེད། ཚང་མས་ཀྱི་ངས་བྱེད་ཀྱི་ཡོད་ལབ། གཞན་གྱིས་བྱེད་ཀྱི་མི་འདུག་ལབ་པ་ཡིན་ན། ད་བྱེད་མཁན་དེ་སུ་ཆགས་ཀྱི་ཡོད་ན་ངས་ཤེས་ཀྱི་མི་འདུག་དེ་ཡིན་དུས་ཙ་ནས་གང་བྱས་ད་ང་རང་ཚོ་ཚང་མ་ལོ། ཕར་ལ་མཛུབ་གུ་མ་བཙུགས། ཚུར་ལ་མཛུབ་གུ་མ་བཙུགས། སོ་སོའི་ངོས་ནས་དངོས་གནས་རང་ང་རང་ཚོའི་བོད་སྤྱི་པ་ལ་ཕན་པའི་གི་ངས་བསམ་བློ་ཅིག་བཏང་གི་ཡིན་བསམ་པའི་གི་ཐོག་ནས། ཨ་ནི་ང་ཚོའི་ལས་ཀ་ད་དེ་རིང་བཀའ་སློབ་དངོས་གནས་རྒྱས་ཤིང་རྒྱས་པ་བཀུར་འོས་སྤྱི་འཐུས་རྣམ་པས་ལས་འགུལ་སྤེལ་སྟངས་ནས། ལས་འཆར་སྒྲིག་སྟངས་ནས། ཤེས་རིག་ལས་ཁུངས་ལ་ཡ་བོད་ཀྱི་བརྡ་ཆད་ཨ་ནི་ཅིག་མཉེན་ཆས་བཟོ་སྟངས་ནས་ཡན་ཆད་བཀའ་སློབ་ཟབ་མོ་ཕེབས་སོང་། ད་བཀའ་སློབ་ཕེབས་པ་ནང་བཞིན་གྱི་ས་གནས་ས་ཐོག་ལ་ཡ་ང་ཚོས་ཐང་ལ་འདོན་དགོས་ཀྱི་འདུག་ཟེར་དུས་ཐང་ལ་འདོན་པ་དང་། དེ་གའི་སྐབས་ལ་ཡ་ཨ་ནི་ཆད་ལུས་མེད་པའི་ཐོག་ནས་ཚང་མས་དང་དང་སྤྲོད་སྤྲོད་ཀྱིས་འདིའི་ནང་ལ་ཡ་མཉམ་ཞུགས་བྱེད་ཡས་ལ་ཡ་ཚོགས་གཙོ་གཉིས་ཀྱིས་འདུག་སེ་རེ་བ་བྱེད་ཀྱི་ཡོད། དེ་ཡིན་དུས་ད་མང་པོ་ཞེ་དྲག་བཤད་ནས་ཀྱི་ཕན་ཐོགས་ཟེར་ཡོད་མ་རེད། དེ་ཡིན་དུས་དེ་རིང་གི་ད་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་སྤྱི་འཐུས་29གི་ཆ་ཤས་འདུག་སེ་ལེན་སོང་། དེའི་ནང་ནས་ང་རང་ཚོའི་སྤྱི་འཐུས་གསར་པ་ཡིན་པ་14གི་ཐོག་ནས་དེ་རིང་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་ཡ་ཨ་ནི་ཁོ་རང་ཚོའི་དགོངས་འཆར་དེ་གས་ཕུལ་བྱས་བྱས་འདུག་བྱུང་སོང་། དེ་གས་ཧང་སང་ཡས་ཡག་པོ་བྱུང་སོང་ཚང་མ་ལོ། དེ་ལ་ཡ་ཚང་མ་ལོ་ལ་ཡ་ཐུགས་རྗེ་གནང་ཞུ་ཡས་བྱེད་ཡིན། ཨ་ནི་དེ་རིང་གི་ད་ང་རང་ཚོའི་གི་ག་སོ་རེད། དམ་འབུལ་གྱི་རྗེས་ལ་ཡ་ལམ་སང་ད་ག་གྲ་སྒྲིག་དང་ད་དེ་གས་གནང་ཡས་ཀྱི་ཐོག་ལ་ཡ། ཕྱི་དྲིལ་སྒྲ་བརྙན་ཚན་པའི་ཐོག་ནས་ལས་རིམ་འདི་གའི་ཐད་གཏོང་གནང་ཡས་ཐོག་ལ་ཡང་ང་ཚོ་རོགས་ཕན་གནང་ཡོད་རེད། བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ཨ་ནི་གྲོས་ཚོགས་ཚུགས་པའི་རིང་ལ་ཡ་ཨ་ནི་ཕྱི་མི་སྲུང་བྱ་དང་འབྲེལ་བའི་གི་ལས་དོན་ཐོག་ལ་ཡ་མཉམ་རུབ་གནང་ཡོད་རེད། ད་ག་ནང་བཞིན་ནང་སྲིད་ལས་ཁུངས་ཀྱི་ས་ཁང་ཚན་པའི་ཐོག་ནས་གློག་གི་ཡོ་ཆས་དང་འབྲེལ་བའི་གི་ཨ་ནི་བཀོལ་སྤྱོད་དེ་གའི་དེ་ལ་ཡ་ཕྱག་རོགས་གནང་ཡོད་རེད། དེ་དེ་བཞིན་གྱི་ད་གཙོ་བོ་དེ་ང་ཚོ་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཚོའི་ཐོག་ནས་ཨ་ནི་ཅིག་སྔ་ལངས་ཨ་ནི་ཕྱི་བཞུགས་ཀྱི་ཐོག་ནས་ལས་དོན་ཐོག་ལ་ཡ་དེ་རིང་གི་ལས་ཀ་དེ་གའི་འཐུས་ཚང་ཡོང་ཡས་ལ་ཡ་ཕྱག་རོགས་གནང་པ་དེ་ལ་ཡ་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ། ང་རང་ཚོ་ཐུན་མོང་གི་ཨ་ནི་ལས་དོན་དེ་གའི་དེ་གེགས་མེད་མྱུར་དུ་འགྲུབ་པའི་གི་ཨ་ནི་སྨོན་འདུན་ཞུ་ཡས་ཡིན། ཐུགས་རྗེ་གནང་།